བཀྲ་ཤིས་ང་གླིང་ཆེན་རྣམ་རྒྱལ་ཡིན། དཔེའི་ནང་དེ་ད་ལྟ་ཁྱི་ཡིན། ལོ་ངོ་སྟོང་ཕྲག་མང་པོར་ང་ཚོ་གིས་འཚོ་བ་བསྐྱལ་བས་རིམ་བཞིན་འགྲོ་བ་མི་ཞེས་པའི་ཤ་ཚུགས་ཅན་དུ་གྱུར། ལག་བརྡ་དང་སྐད་ཆ་ལྡབ་ལྡིབ་མང་པོ་བཤད་ཤེས་པ་དང་། གོས་སུ་འོ་མ་གྱོན་ཞིང་རྩྭ་ཤིང་གི་སྤྱིལ་བུར་བཟོ་ཤེས་པར་གྱུར། དེ་ནས་ལོ་མང་པོའི་འཚོ་བའི་ཉམས་མྱོང་ལས་གོས་སུ་པགས་རིགས་གྱོན་པ་དང་། སྡོད་ས་བྲག་ཕུག་ནས་ཐོན་ཏེ་པགས་རིགས་ཀྱི་གུར་ཕུབ་ཅིང་། རུས་རྒྱུད་ཉེ་བའི་གཉེན་རྣམས་ཁག་ཁག་བྱས་ཏེ་འཚོ་བ་བསྐྱལ། རིམ་པས་བདག་མེད་སྲོག་ཆགས་འབྲོང་དང་ལུག་བཟུང་ནས་སྒོ་ཕྱུགས་སུ་ཉར་བ་དང་། རྡོ་བརྡར་ནས་གཟུང་དང་རྣོ་བཟོས་ཏེ་ལག་ཆ་བྱས། མེ་རྡོ་བསྲེགས་ཏེ་རྩྭ་ཤིང་ལ་མེ་སྤར་ཤེས་པར་གྱུར་ཅིང་། མེ་ལ་སོ་བ་དང་ཤ་བསྲེགས་ཏེ་ཟ་ཤེས་པར་གྱུར། ཐུགས་རྗེ་གནང་རྒན་ལགས།